ད་འོ་ན་ནང་པ་སངས་རྒྱས་པའི་གནས་ཆེན་པོ་བཞི་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། སངས་རྒྱས་སྐུ་འཁྲུངས་ས་ལུམ་བི་ནི་བྱས། སངས་རྒྱས་མྱ་ངན་ལས་འདས་ས་རྩྭ་མཆོག་གྲོང་བྱས། ད་དེ་གཉིས་པོ་དེ་ག་པར་ཡོད་རེད་ཟེར་ན་རྒྱ་གར་ཡུལ་དབུས་ཀྱི་བྱང་གི་ས་མཚམས་ལ་ཡང་ཡོད་རེད། རྒྱ་གར་གྱི་ཡུལ་དབུས་ཀྱི་ཨ་ནི་བྱང་ཕྱོགས་ས་མཚམས་ལ་ཡང་ཡོད་རེད། ངས་ནས་དེ་གཟིགས་པ་ཡིན་ན། དེ་ས་མཚམས་དེ་ཕར་བྱང་གི་ངོས་ལ་ཕར་འདུག་ལུམ་བི་ནི་དང་ཀུ་ཤུ་ན་གར་གཉིས་དེ་ཕར་བྱང་གི་ངོས་ལ་ཕར་འདུག་ཕལ་ཆེར་ད་ཡུལ་དབུས་ཀྱི་ས་མཚམས་འདྲ་པོ་ཅིག་སླེབས་བསྡད་འདུག་བྱང་ཕྱོགས་ཡིན་པ་བྱས། ཡུལ་དབུས་ཀྱི་བྱང་ཕྱོགས་ཡིན་པ་བྱས། དེའི་ས་མཚམས་འདྲ་པོ་ཅིག་ལ་ཡང་སླེབས་ཡོད་རེད། ད་དེ་ནས་སངས་རྒྱས་སངས་རྒྱས་པའི་གནས་རྡོ་རྗེ་གདན་དེ་རྒྱ་གར་ཡུལ་དབུས་ཀྱི་ལྷོ་ཕྱོགས་འདྲ་པོ་ཅིག་ལ་ཡང་སླེབས་ཡོད་རེད་པ། བོདྷ་ག་ཡ་དེ། རྒྱ་གར་ཡུལ་ལྷོ་ཕྱོགས་ལ་ཡོད་པ་བྱས། ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་གནས་ཝཱ་ར་ཎ་སི་དེ་ཨ་ནི་རྒྱ་གར་ཡུལ་གྱི་ནུབ་ཕྱོགས་འདྲ་པོ་ཅིག་ལ་ཡང་སླེབས་བསྡད་ཡོད་རེད། ས་གནས་བཞི་པོ་འདི་ལ་ཡང་ཨ་ནི་ནང་པའི་གི་གནས་ཆེན་བཞི་ཞེས་གསུང་སྲོལ་འདུག་གནས་ཆེན་བཞི་བྱས། ཡང་ཁ་ཤས་ཀྱིས་ཅི་ཏི་ཡ་ཟེར་གྱི་མཆོད་རྟེན་བཞི་ཟེར། སྔོན་མ་ལ་གནས་ཆེན་བཞི་པོ་དེ་ལ་ཡང་མཆོད་རྟེན་བཞི་བཞེངས་བྱས་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་མཆོད་རྟེན་ཆེན་པོ་བཞི་ཟེར་ཡང་དེ་འདྲ་ཅིག་གི་ལུགས་སྲོལ་ཅིག་ཡོད་པ་འདྲ། ཡིན་ནའང་ད་ཡོངས་གྲགས་ལ་གནས་ཆེན་བཞི་ཞེས་ཞུ་དགོས་རེད་པ། དེ་འདྲ་ཡིན་ཙང་གནས་ཆེན་པོ་བཞི་དེ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་སངས་རྒྱས་ལ་ཡང་ཅིག་དད་པ་ཞུ་མཁན་དེ་ཚོས་ཀྱི་གནས་ཆེན་པོ་དེ་ཚོ་ལ་ཡང་གནས་སྐོར་འགྲོ་ཡག་དང་མཆོད་མཇལ་ལ་ཡང་འགྲོ་ཡག་གི་ལུགས་སྲོལ་ག་ལེ་ག་ལེ་བྱུང་བྱས་ཨ་ནི་དར་རྒྱས་སུ་འགྲོ་ཡག་འགོ་ཚུགས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གནས་ཆེན་པོ་བཞི་ཡོད་སའི་གི་ས་ཆ་དེ་ལ་ཡང་ཨ་ནི་གདོད་མའི་གི་ནང་པ་སངས་རྒྱས་པ་རྣམས་ལ་མཚོན་པ་ཡིན་ན། ཨ་ནི་ཆོས་སྲིད་ཀྱི་དབང་དུ་བྱས་པའི་གི་ཡུལ་དབུས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཆོས་སྲིད་ཀྱི་དབང་དུ་བྱས་པའི་ཡུལ་དབུས་ཟེར་མ་རེད་པ། ས་སྲིད་ཀྱི་དབང་དུ་བྱས་པའི་རེད། ད་ཅིག་ཆོས་སྲིད་ཀྱི་དབང་དུ་བྱས་པའི་ཡུལ་དབུས་ཟེར་ལབ་ན་འགྲིག་གི་རེད་ད། དེ་ས་སྲིད་འདི་འགྲིག་མི་འདུག་ག་ད། དེ་ཞུ། ཆོས་སྲིད་ཀྱི་དབང་དུ་བྱས་པའི་ཡུལ་དབུས། སྤྱིར་བཏང་རྒྱ་གར་གྱི་ཡུལ་དབུས་ཡིན་པ་ཙམ་དུ་མ། ས་ཆའི་ཆ་ནས་ཡུལ་དབུས་ཡིན་པ་ཙམ་དུ་མ་ཟད་པའི་གི་ཨ་ནི་ད་ཆོས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ད་ཅིག་ནང་པ་སངས་རྒྱས་པའི་བསྟན་པ་དར་ས་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་སངས་རྒྱས་ཀྱི་ནང་པ་སངས་རྒྱས་པའི་གནས་ཆེན་པོ་ཡོད་སའི་ས་ཁུལ་རུ་དེ་ཡིན་ཙང་། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་ཆོས་སྲིད་ཀྱི་ཡུལ་དབུས། ཆོས་སྲིད་ཀྱི་དབང་དུ་བྱས་པའི་ཡུལ་དབུས་དེ་ལ་ངོས་འཛིན་བྱས་པ་རེད་ཟེར་དེ་འདྲའི་གི་ཞིབ་འཇུག་པ་དེ་འདྲའི་བཤད་མཁན་དེ་འདུག་ག་སྤྱིར་བཏང་ང་རང་ཚོ་ཆོས་སྲིད་ཀྱི་ཡུལ་དབང་དུ་བྱས་པའི་ཡུལ་དབུས་བཤད་དུས་ཙང་ན་ད་འཁོར་རྣམ་བཞི་རྒྱུ་བ་ལ་སོགས་པ་དེ་འདྲའི་གི་ཁོ་རང་ཅིག་མཚན་ཉིད་རུ་ཅིག་མང་པོ་བཤད་ཡ་ཡོད་རེད་པ། ད་མཚན་ཉིད་རུ་ཁ་ཤས་ཅིག་བཤད་ཡ་ཡོད་རེད་པ། གང་ལྟར་ལུང་པ་དེ་ལ་ཡང་འཁོར་རྣམ་བཞི་ཡོད་པ་ཅིག་དགོས་ཡོད་རེད་བཤད་ཀྱི་ཡོད་རེད་པ། ད་གང་ལྟར་གང་ཡིན་ནའི་མིན་ནའི་སྐབས་དེ་དུས་ས་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་གཙོ་བོ་ཅིག་ནང་པ་སངས་རྒྱས་པའི་ཆོས་དེ་ཚོ་དར་ས་ཟེར་ན་འདྲ་འདུག་དགེ་འདུན་གྱི་སྡེ་དེ་ཚོ་གཙོ་བོ་ད་སངས་རྒྱས་ཀྱི་གནས་ཆེན་པོ་དེ་ཚོའི་གི་ད་ཉེ་འཁོར་ཟེར་ན་འདྲ་འདུག་དེ་ཚོ་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པ་ཅིག་ཞིབ་འཇུག་པ་དེ་ཚོས་ཀྱི་ཚོད་དཔག་བྱེད་ཀྱི་ཡོད་པ་འདྲ། ལགས་སོ། ད་དེ་ནས་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཡང་རྒྱ་གར་ལྷོ་ཕྱོགས་ལ་ཡང་དར་བ་རེད་ཟེར་ཅིག་དེ་འདྲས་ཀྱི་གསུང་རྒྱུན་ཅིག་ཡོད་པ་ཡིན་པ། དེ་ག་འདྲ་རེད་ཟེར་ལབ་ཡིན་ན། ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ཨ་ནི་སྟོན་པ་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་མུ་མཐུད་ནས་རྒྱ་གར་ནུབ་ཕྱོགས་དང་རྒྱ་གར་གྱི་ལྷོ་ནུབ་ཕྱོགས་ལ་ཡང་ཨ་ནི་དར་འཕེལ་བྱུང་བ་རེད། ད་ས་ཕྱོགས་དེ་ཚོ་ལ་ཡང་དམ་པའི་ཆོས་སྤེལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་གཙོ་བོ་གཅིག་དེ་ཨ་ནི་རྒྱ་གར་གྱི་ཡུལ་དབུས་ཀྱི་ལྷོ་ཕྱོགས་ལ་ཡང་རི་བོ་འབིགས་བྱེད་ཡོད་རེད། རི་བོ་འབིགས་བྱེད་ཟེར་ཡ་དེ་རྒྱ་གར་སྐད་ལ་ཡང་བིན་དྷ་ཡ་ཅིག་ལ་མི་འདུག་བིན་དྷ་ཡ། བིན་དྷ་ཡ་ཅིག་མི་འདུག་བིན་དྷ་ཡ། རི་བོ་འབིགས་བྱེད་ཟེར་ཡ་གི་རི་རྒྱུད་དེ་ཡོད་པ་བྱས། དེ་གི་ཨ་ནི་ཕར་ལྷོ་ཕྱོགས་ལ་འགྲོ་ཡག་ལ་ཡང་ཨ་ནི་རི་བོ་འབིགས་བྱེད་དེ་གི་ཁོ་བཀག་དེ་ཡོད་ཙང་ཕར་འགྲོ་ཡག་འགྲོ་སྟབས་བདེ་པོ་ཡོད་མ་རེད། ཨ་ནི་ཤར་ཕྱོགས་ལ་ཕར་འགྲོ་དགོས་ཡོད་པ་ཡིན་ན་ཨ་ནི་ཤར་ཕྱོགས་ལ་ཡང་ཚ་བ་ཆེན་པོའི་གི་ཚ་བ་ཆེན་པོ་ཡོད་ས། དེ་འདྲའི་གི་ད་ཡུལ་མཐའ་འཁོབ་ཟེར་ན་འདྲ་འདུག་ད་གང་ལྟར་མི་ཞེ་དྲག་མེད་སའི་གི་ལུང་པ་ཡིན་དུས་ཙང་ནས་དེ་ལ་འགྲོ་སྟབས་བདེ་པོ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཙོ་བོ་རྒྱ་གར་གྱི་ལྷོ་ཕྱོགས་དང་། ད་གང་ལྟར་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྷོ་ཕྱོགས་དང་ཤར་ཕྱོགས་གཉིས་ལ་ཡང་འགྲོ་ཐུབ་ཀྱི་མེད་པ་ཡིན་ཙང་ད་འགྲོ་མི་ཐུབ་པ་ཟེར་ན་འདྲ་འགྲོ་ཡག་ལ་དཀའ་ལས་ཡོད་པ་ཡིན་ཙང་། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་གདོད་མའི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་གཙོ་བོ་ཨ་ནི་རྒྱ་གར་གྱི་ལྷོ་ནུབ་ཕྱོགས་རེད་པ། ནུབ་ཕྱོགས་དང་ལྷོ་ནུབ་ཕྱོགས་ལ་ཡང་ཕར་ག་ལེ་ག་ལེ་དར་འཕེལ་བྱུང་བ་རེད། ད་དེའི་ནང་ནས་ནུབ་ཕྱོགས་ལ་ཡང་དར་འཕེལ་འགྲོ་ཡག་ལ་ཏོག་ཙམ་ཞིག་འགོར་ཡོད་རེད། འགོར་བའི་རྒྱུ་མཚན་ག་རེ་ཟེར་ན། གཅིག་བྱས་པ་ཡིན་ན་སྐབས་དེ་དུས་ནུབ་ཕྱོགས་ལ་ཡང་བྲམ་ཟེའི་གི་ཆོས་ལུགས་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པའི་ཆོས་དེ་བྲམ་ཟེའི་ཆོས་ལུགས་ཤུགས་ཆེན་པོ་ཡོད་པའི་གི་ས་ཁུལ་དེ་ཚོ་ལ་ཡང་དར་འཕེལ་ཡོང་ཡག་ལ་ཏོག་ཙམ་དཀའ་ངལ་འཕྲད་པ་ཟེར་ན་འདྲ་འདུག་ཏོག་ཙམ་འགོར་རྐྱེན་རུ་ཆེན་པོ་བྱུང་ཡོད་རེད། དེ་འདྲས་ཅིག་བཤད་སྲོལ་ཅིག་ཡོད་པ་ཡིན་པ་རེད། ད་ལྷོ་ནུབ་ཕྱོགས་ལ་ཡང་དར་བ་རེད་ཟེར་ལབ་དུས་ཙང་ནས་ད། ལྷོ་ནུབ་ཕྱོགས་ལ་དར་ཡག་དེ་ཡང་ད་ཁ་ཤས་ཀྱིས་ལབ་ཡིན་ན་ད་ཞིབ་འཇུག་པ་ཁ་ཤས་ཀྱིས་ལབ་ཡིན་ན་ཨ་ནི་ལྷོ་ནུབ་ཕྱོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་དར་ཡག་དེ། སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་དར་བ་ཙམ་དུ་མ་ཟད་པའི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་ཨ་ནི་དམ་པའི་ཆོས་དེ་རྒྱ་གར་གྱི་ལྷོ་ནུབ་ཕྱོགས་ལ་ཡང་དར་འཕེལ་བྱུང་འདུག་ཟེར་བྱས་དེ་འདྲའི་ཚོད་དཔག་བྱེད་མཁན་ཅིག་ཡོང་བསྡད་ཡོད་ཟེར། དེའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱི་སློབ་མའི་གི་གཙོ་བོ་10་ཟེར་ཡ་རེད། ད་ང་རང་ཚོའི་ནམ་རྒྱུན་ཉན་ཐོས་ཕྱོགས་བརྒྱད་ཟེར་ཡ་འདི་འདྲ་བཤད་ཡ་ཡོད་པ། འོ་དེ་འདྲ་པོ་ཅིག་ད་ལྟ་གནས་བརྟན་སྡེ་པ་དེ་ཚོ་ལ་ཡ། གནས་བརྟན་སྡེ་པ་དང་བྱང་རྒྱུད་ནང་བསྟན་དེ་ཚོ་ལ་ཡ། དེ་ནས་སངས་རྒྱས་ཀྱི་སློབ་མའི་གཙོ་བོའམ་ཡང་ན་ཉན་ཐོས་ཀྱི་གཙོ་བོའམ་མཆོག་ཏུ་གྱུར་པ་10་ཟེར་ཡ་ཅིག་ད་དེ་འདྲའི་གི་གྲངས་ཀ་ཅིག་བགྲང་ཡ་ཡོད་རེད། ད་ང་ཚོ་བོད་པ་ལ་ཡ་ཅིག་བོད་བརྒྱུད་ནང་བསྟན་ལ་དེ་ཞེ་དྲག་ཐ་སྙད་དེ་ཞེ་དྲག་བེད་སྤྱོད་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁོ་རང་ཚོའི་གི་ད་གནས་བརྟན་སྡེ་པ་དང་། ད་ལྟ་བྱང་རྒྱུད་ནང་བསྟན་ནང་ལོགས་ལ་ཡ་སངས་རྒྱས་ཀྱི་ཉན་ཐོས་ཆེན་པོ་10་བཤད་པའི་ནང་ནས་ཉན་ཐོས་གཅིག་ག་རེ་ཟེར་ན་ཀ་ཏྱ་ཡ་ན་ཆེན་པོ། ཀ་ཏྱ་ཡ་ན་ཆེན་པོ་ཟེར་ཡ་དེ་རེད། མ་ཧཱ་ཀ་ཏྱ་ཡ། མ་ཧཱ་ཀ་ཏྱ་ན། ཀ་ཏྱ་ཡ། མ་ཧཱ་ཀ་ཏྱ་ཡ་ན་ཟེར་ཡ་དེ་རེད་པ། ཁོང་སྐུ་འཁྲུངས་ས་དེ་ཨ་ནི་ཨ་བན་ཏའམ་ཡང་ན་རྡོ་ཅན་ཟེར་ཡ་དེ་རེད། ཨ་བན་ཏ་ཟེར་ཡ་དེ་ད་གིན་ལྗོངས་ཆེན་པོ་16་གི་ནང་ནས་གཅིག་རེད་འདུག་བ། རྡོ་ཅན་ཟེར་ཡ་དེ་རེད། དེའི་གི་རྒྱལ་ས་དེ་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ཨུ་ཇེ་ནི་ཟེར། ཨུ་ཇེ་ནི་ཟེར་དེ་ཨ་ནི་འཕགས་རྒྱལ་ཟེར་དེ་རེད་པ། རྒྱལ་ས་དེ་འཕགས་རྒྱལ་ཟེར་དེ། གྲོང་ཁྱེར་འཕགས་རྒྱལ་ཟེར་དེ། ད་ཀ་ཏྱ་ཡ་ནའི་བུ་ཆེན་པོ་དེ་ཁོང་ཉན་ཐོས་ཕྱོགས་བརྒྱད་ཀྱི་ནང་ལོགས་ནས་ཕར་ཆོས་ཀྱི་དོན་འགྲེལ་བ་ལ་ཡ། ཆོས་ཀྱི་དོན་དག་དེ་ཚོ་ཕར་འགྲེལ་བཤད་སྐྱོན་ཡ་ལ་ཡ་ཨ་ནི་མཁས་པོ་ཞེ་པོ་ཡོད་པ་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཉན་ཐོས་མཆོག་ཏུ་གྱུར་པ་གཅིག་གི་གྲས་ལ་ཡ་ཚུད་པ་ཡིན་པ་རེད། ཁོང་གིས་ད་ཆོས་དེ་ཚོ་ཚང་མ་གསན་ནས། ད་ལྟ་གྲུབ་པ་དགྲ་བཅོམ་པའི་གོ་འཕང་བརྙེས་པའི་རྗེས་ལ་ཡ་ཨ་ནི་ཕ་ཡུལ་ཨ་བན་ཏ་ལ་ཡ་ཚུར་ལོག་ཕེབས་བྱས། ཨ་ནི་ས་གནས་དེ་ལ་ཡོད་པའི་གི་མི་མང་ལ་ཡ་ཆོས་བསྟན་ཡོད་པ་དེ་འདྲའི་གི་སྐོར་ང་ཚོའི་ད་འདུལ་བའི་གི་གཞུང་ག་ར་དཔེར་ན་བོད་འགྱུར་འདྲ་མཚོན་པ་ཡིན་ན་འདུལ་བ་ལུང་ཕྲན་ཚེགས་མ་རེད་པས། འདུལ་བ་ལུང་ཕྲན་ཚེགས་དེ་ཚོའི་ནང་ལོགས་ནས་གསལ་ཡོང་གི་འདུག་ད་ཁོང་ལ་སློབ་མ་ཅིག་སློབ་མ་དེ་ཨ་བན་ཏ་ལ་ཡ་ཕེབས་པའི་རྗེས་ལ་ཡ་ཨ་ནི་ཁོང་ལ་ཡ་སློབ་མ་ཅིག་བྱུང་བྱས། ཨ་ནི་སློབ་མ་དེ་རབ་ཏུ་བྱུང་། སློབ་མ་དེའི་མིང་ལ་ཡ་ག་རེ་ལབ་པ་རེད་ཟེར་ན། གྲུ་ཤིང་སྐྱེས། གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་ཟེར། རྣ་བ་བྱེ་བ་རི་ཟེར། སོར་ན་ཀུ་ཏི་ཀ་ན་ཟེར་ཡ་དེ་རེད། རྣ་བ་བྱེ་བ་རི་ཟེར། གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་ཟེར་དེ། ད་གྲུ་ཤིང་སྐྱེས་རྣ་བ་བྱེ་བ་རི་ཟེར་ཡ་དེ་ཁོང་ད་ལམ་ཐག་རིང་པོ་བགྲོད་བྱས་ནས་ཨ་ནི་མཉན་ཡོད་ལ་ཡ་སངས་རྒྱས་མཇལ་ག་ཕྱིན་པ་རེད། ད་ལྟ་དེ་གྲོང་ཁྱེར་ཨ་ཝན་ཐི་ནས་ཕར་ ཨ་ནི་ཐག་རིང་པོ་ལ་ཡ་ཕྱིན་བྱས། ཨ་ནི་གང་ལྟར་ཐག་ག་ལ་གང་འཚམ་རིང་པོ་རེད་འདུག་བ། ཨ་ནི་མཉན་ཡོད་ལ་ཡ་སངས་རྒྱས་མཇལ་ག་ཕྱིན་པ་རེད། སངས་རྒྱས་མཇལ་ག་འགྲོ། སངས་རྒྱས་མཇལ་ག་འགྲོ་ཡ་དེ་ཨ་ནི་ཁོང་གི་མཁན་པོ་ཀ་ཏྱ་ཡ་ན་ཆེན་པོས་ཀྱིས་ཨ་ནི་མཁྱེན་བྱས་ནས། ཨ་ནི་ཁོང་ལ་ཡང་ད་ཁྱོད་རང་སངས་རྒྱས་སྐུ་མདུན་ལ་ཡང་བཅར་དུས་ཙང་ནས་ད་ང་ལ་ཡང་སངས་རྒྱས་ལ་ཡང་བཀའ་འདྲི་ཞུ་ཡ་མི་འདྲ་ལྔ་ཞིག་ཡོད་བྱས་བྱས། ཨ་ནི་ཞུ་བ་ལྔ་ཞུ་ཡག་གི་ཨ་ནི་ད་དེ་འདྲ་གི་འཕྲིན་བསྐུར་གནང་ཡིན་པ་རེད། ད་དེ་གཙོ་བོ་ཞུ་བ་ལྔ་དེའི་ནང་ལོགས་ལ་ཡང་ད་ཅིག་ཀོ་པགས་ནམ་རྒྱུན་ད་ཡུལ་དབུས་དེ་ཚོ་ལ་ཡིན་ན་ཨ་ནི་དགེ་འདུན་པ་དེ་ཚོའི་གི་ད་པགས་པའི་གི་ད་གྱོན་ཆས་འདྲ་མི་འདྲ་ཟ་མར་བས། པགས་པའི་གི་རིགས་དེ་འདྲའི་བེད་སྤྱོད་ཞེ་དྲག་བཏང་བེད་སྤྱོད་བཏང་ཆོག་ཡོད་མ་རེད་པ། ཡིན་ན་ཡང་ད་དེ་ད་ལྟ་དེ་ཀ་ཏྱ་ཡ་ན་བུ་ཆེན་པོའི་གི་ད་ཁོ་རང་གི་ཕ་ཡུལ་དེ་ཚོ་ལ་ཡ་ཨ་ནི་དེ་ཚོ་ཀོ་ཡུལ་མཐའ་འཁོབ་འདྲ་པོ་ཅིག་ཡིན་པ་བྱས། ཨ་ནི་ཀོ་བའི་གི་གྱོན་ཆས་དེ་ཚོ་བེད་སྤྱོད་ཤུགས་ཆེན་པོ་བཏང་གི་ཡོད་ཟེར་བ། བྱས་ཙང་ཨ་ནི་ཀོ་བའི་གྱོན་ཆས་དེ་ཚོ་བེད་སྤྱོད་གཏོང་ཆོག་གི་ཡོད་མེད་ལ་སོགས་པ་ད་དེ་འདྲའི་གི་སྐོར་གྱི་ད་ག་ད་འདུལ་བ་དང་འབྲེལ་བའི་གི་དྲི་བ་ལྔ་ཅིག་ད་ལྟ་རྣ་བ་བྱེ་བ་རི་ལ་ཡང་སངས་རྒྱས་ལ་ཡང་བཀའ་འདྲི་ཞུ་ཡག་བསྐུར་བཏང་ཡིན་པ་རེད། ད་གང་ལྟར་ཡང་གྲུ་ཆེན་གྱི་རྣ་བ་བྱེ་བ་རི་དེ་ཨ་ནི་ད་ལྟ་ གྲུ་ཆེན་གྱི་རྣ་བ་བྱེ་བ་རི་དེ་ནི་སངས་རྒྱས་སྐུ་མདུན་ལ་ཡང་འདུག་སེ་ཕྱིན་པ་རེད་པ། ད་གྲུ་ཆེན་གྱི་རྣ་བ་བྱེ་བ་རི་ཟེར་ཡ་དེ་ཡང་ཁོ་རང་ཨ་ནི་སྐྱེ་སའི་གི་ས་ཆ་དེ་ཨ་པ་རན་ཏ་ཟེར། ཨ་པ་རན་ཏ་ཟེར། ནུབ་ཀྱི་མཐའ་ཟེར། ནུབ་ཀྱི་མཐའ་ཟེར་གི་དེ་འདྲའི་གི་ལུང་པ་ཅིག་ལ་ཡང་སྐྱེས་འདུག་པ། ད་རྒྱ་གར་གི་ནུབ་ཕྱོགས་ཀྱི་དཔེ་དེ་ས་མཚམས་འདྲ་པོ་ཅིག་ལ་ཡིན་པ་འདྲ། ནུབ་ཕྱོགས་ཀྱི་ས་མཚམས། དེ་ཡང་རྒྱ་གར་གྱི་ནུབ་ཕྱོགས་ཀྱི་རྒྱ་མཚོའི་འགྲམ་ལ་ཡོད་པ་ཅིག་རྒྱ་མཚོའི་འགྲམ་གྱི་ནུབ་ཕྱོགས་ཀྱི་མཐའ་འདྲ་པོ་ཅིག་ལ་ཡོད་པ་འདྲ། དེ་ལ་སྐྱེས་པ་རེད་འདུག་པ། དེ་ད་ལྟ་གྲོང་ཁྱེར་རྡོ་ཅན་ཟེར་ཡ་དེ། གྲོང་ཁྱེར་རྡོ་ཅན་ཟེར་ཡ་ད་གིན་ངས་ཞུ་དེ་ཡ་ད་ག་རེ་ཟེར། ཨ་ཝན་ཏི་ཟེར་ཡ་གི་ད་ལྟ་ཀ་ཏྱ་ཡ་ནའི་བུ་ཆེན་པོ་འཁྲུངས་ས་གི་དེ་རྒྱལ་ཁབ་ཨ་ཝན་ཏི་ཟེར་ཡ་དེ་གི་ཨ་ནི་རྒྱལ་ས་ཨུ་ཇི་ན་ཟེར་ཡ་དེ་ལས་ཀྱང་པའི་ནུབ་ཕྱོགས་ལ་ཕར་ཆགས་ཡོད་རེད། དེ་འདྲ་ཡིན་དུས་ས་ནས་ཨ་ནི་ག་རེ་ཞུ་དགོས་རེད། གྲུ་ཆེན་གྱི་རྣ་བ་བྱེ་བ་རི་དེ་ཁོ་རང་དེ་ཕ་ཡུལ་དེ་ལ་བྱུང་བ་བྱས། ཨ་ནི་དེ་ལ་ཡང་ཀ་ཏྱ་ཡ་ནའི་བུ་ཆེན་པོས་ཀྱིས་ཨ་ནི་པའི་ཆོས་གནང་བྱས་ཁོ་སློབ་མ་ཆགས་པ་དང་དེ་འདྲའི་སྐོར་དེ་འདྲའི་ཡོད་པ་ཡིན་དུས་ས་ནས་ཨ་ནི་ཕལ་ཆེར་སངས་རྒྱས་ཞལ་བཞུགས་ཀྱི་སྐབས་ནས་ཨ་ནི་རྒྱ་གར་གྱི་ད་ནུབ་ཕྱོགས་ལྷག་པར་དུ་ནུབ་ཀྱི་མཐའ་ཚུན་ཆད་ལ་ཡང་ཨ་ནི་དམ་པའི་ཆོས་ཁྱབ་སྤེལ་བྱུང་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་ག་རེ་ཞུ་དགོས་རེད་ད། བྱུང་ཡོད་ས་རེད་ཅེས་བྱས་ཞིབ་འཇུག་པ་དེ་འདྲ་གིས་དེ་འདྲ་གླེང་གི་ཡོད་ས་རེད། ད་གྲུ་ཆེན་གྱི་རྣ་བ་བྱེ་བ་རི་དེ་ཀ་ཏྱ་ཡ་ནའི་བུ་ཆེན་པོའི་སློབ་མ་རེད་ཟེར་ཡ་དེ་གནས་བརྟན་སྡེ་པའི་བཞེད་སྲོལ་བྱས། བོད་འགྱུར་གྱི་འདུལ་བ་ཀོ་པགས་ཤིག་གི་ནང་ལོགས་ལ་ཡ་ཨ་ནི་ཀ་ཏྱ་ཡ་ནའི་བུའི་སློབ་མ་ཡིན་པ་དེ་གསལ་པོ་གསུངས་འདུག་ལ། ད་ཡིན་ན་ཡང་དགེ་འདུན་འཕེལ་ཞིང་སྡེ་པའི་འདུལ་བའི་ནང་ལོགས་ལ་ཡང་ཨ་ནི་གྲུ་ཆེན་གྱི་རྣ་བ་བྱེ་བ་རི་ཟེར་ཡ་དེ་ཀ་ཏྱ་ཡ་ནའི་བུ་ཆེན་པོའི་སློབ་མ་མ་ཡིན་པ་གང་པོའི་གི་གང་པོ་ཟེར་ཡ་ཅིག་ཡོད་རེད་པ། གང་པོ་ཟེར་ཡ་དེ་གི་པུ་ན་པུ་ན་ཟེར་ཡ་སངས་རྒྱས་ཀྱི་སློབ་མ་ཡང་གལ་ཆེ་ཞིག་རེད། པུ་ན་ཟེར་ཡ་དེ་གི་སློབ་མ་ཡིན་པ་གསུངས་ཡོད་རེད། གང་པོ་ཟེར་ཡ་དེ་སྐུ་འཁྲུངས་སའི་གི་ད་གང་པོའི་སྐུ་འཁྲུངས་ས་ག་རེ་ཟེར་ན་གང་པོའི་སྐུ་འཁྲུངས་ས་དེ་གྲོང་ཁྱེར་སློབ་མ་ལྟ་བུ་ཟེར་ཡ། སུ་པ་ར་ཀ་ཟེར་ཡ་གི་ད་གྲོང་ཁྱེར་དེ་ལ་ཡང་སྐུ་འཁྲུངས་པ་རེད། སུ་པ་ར་ཀ་ཟེར་ཡ་དེ་ལ་ཡང་ཨ་ནི་ཡང་མིང་གཞན་དག་ལ་སུ་པ་ར་ཟེར་ལབ་ཀྱི་ཡོད་པ་འདྲ། དེ་ཡང་ཨ་ནི་གྲུ་ཁའི་གི་གྲོང་ཁྱེར་ཅིག་གྲུ་བབས་སའི་གི་ད་གྲོང་ཁྱེར། ཡང་དེ་ཡང་ཨ་ནི་རྒྱ་མཚོའི་འགྲམ་ལ་ཡོད་པ་ཅིག་དེ་འདྲ་ཅིག་གི་ད་གང་ལྟར་རྒྱ་གར་གི་ནུབ་ཕྱོགས་ཀྱི་རྒྱ་མཚོའི་འགྲམ་ལ་ཡོད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ཟེར། དེའི་གི་ས་ཆ་དེ་ལ་ཡ་ཨ་ནི་ས་ཆ་དེའི་ཉེ་འཁོར་ལ་རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་ཅིག་རྙེད་པ་རེད། ད་ལྟའི་དབང་དུ་བྱས་པ་ཡིན་ན་དེའི་ས་ཆ་དེ་ག་པར་རེད་ཟེར་ན་མུམ་བའི་གི་མུམ་བའི་ནས་ཏོག་ཙམ་ཕར་བྱང་ལ་ཕྱིན་པ་ཡིན་ན་ཨ་ནི་ས་ཆ་དེ་ལ་ཡ་སླེབས་ཀྱི་རེད། དགྲ་བཅོམ་པ་གང་པོ་དེ་ག་རེ་ཟེར་གང་པོ་དེ་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ཡ་ཡང་བསྐྱར་ཕ་ཡུལ་ལ་ཡ་ཚུར་ལོག་ཕེབས་བྱས་ནས་ཨ་ནི་ཆོས་བསྟན་ནས་སློབ་མ་མང་པོ་བཏུལ་བའི་ལོ་རྒྱུས་ཡོད་རེད། དེ་ལ་བལྟས་པ་ཡིན་ན་ཡང་ཨ་ནི་ཕལ་ཆེར་སངས་རྒྱས་ཞལ་བཞུགས་སྐབས་ལ་ཡང་དམ་པའི་ཆོས་དེ་རྒྱ་གར་ནུབ་ཕྱོགས་ལ་ཡང་དར་ཟིན་པ་འདྲ་པོ་ཅིག་སྟོན་གྱི་འདུག་བྱས་ཙང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ གནས་བརྟན་སྡེ་པའི་གི་བཤད་སྲོལ་དང་། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་བཤད་སྲོལ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཀ་ཏྱ་ཡ་ནའི་བུ་ཆེན་པོ་དེ་རེད་པ། ཀ་ཏྱ་ཡ་ནའི་བུ་ཆེན་པོ་དེ་ཨ་ནི་རྒྱ་གར་ནུབ་ཕྱོགས་ས་ཁུལ་དེ་ཚོ་ལ་ཡང་ཕེབས་བྱས་དམ་པའི་ཆོས་སྤེལ་བ་ལ་སོགས་པ་དེ་འདྲའི་སྐོར་ཅིག་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་ཁོང་གི་སློབ་མ་གྲུ་ཆེན་གྱི་སྣང་བ་བྱེ་བ་རི་ཟེར་དེ། ཁོ་རང་རྒྱ་གར་གྱི་ནུབ་ཕྱོགས་རྒྱ་མཚོའི་མཐའ་ལ་ཡག་པ། ཁོ་རང་སྐྱེས་ས་དེ་རྒྱ་མཚོའི་མཐའ་ལ་ཡིན་པ་བྱས་པ། རྒྱ་མཚོའི་འགྲམ་ཡིན་པ་བྱས། གང་ལྟར་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ན་སངས་རྒྱས་དམ་པའི་ཆོས་དེ་རྒྱ་གར་ནུབ་ཕྱོགས་སུ་དར་འཕེལ་བྱུང་བ་ཡིན་པ་ཅིག་མཚོན་ཐུབ་འདུག་ད་གལ་སྲིད་དེ་མ་ཡིན་པ་བྱས་བྱས་ཕལ་ཆེན་སྡེ་པའི་གི་གསུང་སྲོལ་དེ་བྱས་པ་ཡིན་ན་ཡང་ཨ་ནི་གང་པོ་དེ་ཨ་ནི་ཡང་རྒྱ་གར་ནུབ་ཕྱོགས་ཀྱི་རྒྱ་མཚོའི་འགྲམ་ལ་ཡང་སྐུ་འཁྲུངས་པ་བྱས། ཨ་ནི་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་པའི་རྗེས་ལ་ཡང་བསྐྱར་ཕར་བོད་ཡུལ་ལ་ལོག་བྱས་ཨ་ནི་དམ་པའི་ཆོས་སྤེལ་བ་ལ་སོགས་པ་དེ་འདྲའི་གི་སྐོར་ལོ་རྒྱུས་འཁོད་ཡོད་པ་ཡིན་དུས་ཙང་ནས། དེའི་དབང་དུ་བྱས་པ་ཡིན་ན་ཡང་། སངས་རྒྱས་ཞལ་བཞུགས་སྐབས་ལ་ཡང་དམ་པའི་ཆོས་རྒྱ་གར་ནུབ་ཕྱོགས་སུ་དར་ཟིན་པ་འདྲ་པོ་ཅིག་སྟོན་གྱི་འདུག་ད་དེ་རེད། ད་ཡང་གསུང་སྲོལ་གཅིག་ལ་ཡང་རྒྱ་གར་ཡུལ་དབུས་ནས་ལྷོ་ཕྱོགས་སུ་དར་བ་རེད་ཟེར་ཅིག་དེ་འདྲ་གི་གསུང་རྒྱུན་ཅིག་ཡོད་རེད། ད་ད་གིན་ཞུས་པ་ནང་བཞིན། ད་གིན་རྒྱུ་མཚན་གཅིག་ག་རེ་ཟེར། ད་ཞིབ་འཇུག་པ་ཁ་ཤས་ཀྱིས་ལབ་པ་ཡིན་ན། ཨ་ནི། རྒྱ་གར། ལྷོ་ཕྱོགས་ལ་ཡ་ཨ་ནི་ཏོག་ཙམ་ཅིག་འགྲོ་ཡག་དེ་སྟབས་བདེ་པོ་ཡོད་པ། ག་རེ་ཟེར་ན་རི་བོ་འབིགས་བྱེད་ཀྱི་རི་རྒྱུད་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་དབུས་ནས་ལྷོ་ཕྱོགས་ལ་ཡ་འགྲོ་ཡག་སྟབས་བདེ་པོ་ཡོད་མ་རེད་ཟེར་ཅིག་སྐད་ཆ་ཅིག་བཤད་ཡོད་རེད་པ། ཡིན་ན་ཡང་ད་ལྟ་རྒྱ་གར་ཡུལ་དབུས་ནས་ཡང་ལྷོ་ཕྱོགས་སུ་དར་བ་རེད་ཟེར་ཅིག་དེ་འདྲ་གི་ངག་རྒྱུན་ཅིག་ཡོད་རེད། དེ་ངག་རྒྱུན་དེ་ག་འདྲས་སེ་བྱུང་བ་རེད་ལབ་ཡིན་ན། གསུང་རྒྱུན་ཅིག་ཡོད་རེད། གསུང་རྒྱུན་དེ་ག་འདྲས་སེ་རེད་ལབ་ཡིན་ན། ད་ལྟ་གནས་བརྟན་སྡེ་པའི་གི་མདོ་སྡུད་པ་ཟེར། གནས་བརྟན་སྡེ་པའི་གི་མདོ་སྡུད་པ་ཟེར་ན། དེ་ལ་ཡང་ཚོམས་ལྔ་ཡོད་པ་བྱས། ཚོམས་ལྔའི་གི་ནང་ལོགས་ནས་ཚོམས་མཐའ་མ་དེ་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར། ཕ་རོལ་ཏུ་ཕྱིན་པའི་ཚོམས། ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་དེ་འདྲ་ཞིག་འདུག་ག་ད་དེའི་གི་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་དེའི་གི་ནང་གི་གཞི་ཡི་ཚིགས་སུ་བཅད་པ་ཟེར། ད་གཞིའམ་ཅིག་གླེང་གཞིའི་ཚིགས་སུ་བཅད་པ་ཟེར་འདྲ་པོ་ཅིག་དེ་འདྲ་ཅིག་ཡོད་པ་ཡིན་པ་རེད། གླེང་གཞིའི་ཚིགས་སུ་བཅད་པ་ཟེར་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ལྷོ་ཡི་རི་བོ་དཀ་ཤི་ན། ལྷོ་ཡི་རི་བོའི་མཐོ་སྒང་གི་ཆུ་བོ་གོ་དཱ་ཝ་རི་ཟེར་ཡོད་རེད་པ། ཆུ་བོ་གོ་དཱ་ཝ་རི་ཟེར་དེ་རྒྱ་གར་གྱི་ཆུ་ཆེ་ཤོས་ཨང་གཉིས་པ་རུ་ཆགས་ཀྱི་ཡོད་རེད། དང་པོ་དེ་གངྒཱ་བྱས། གཉིས་པ་དེ་གོ་དཱ་ཝ་རི་ཟེར་དེ་ཆུ་དེ་ད་ཕལ་ཆེར་ཆུ་ཆེ་ཤོས་རུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གོ་དཱ་ཝ་རི་ཟེར་གྱི་ཆུའི་སྟོད་རྒྱུད་ལ་ཡང་གནས་པའི་གི་བྲམ་ཟེ་བྷ་བ་རི། བྷ་བ་རི་ཟེར་དེ་གི་ཨ་ནི་སངས་རྒྱས་ཀྱི་མཚན་སྙན་གྲགས། སངས་རྒྱས་མཚན་སྙན་གྲགས། ཁོ་རང་སངས་རྒྱས་དངོས་སུ་དང་མཇལ་མི་འདུག་དེ་ཡིན་ནའི་སངས་རྒྱས་ཀྱི་མཚན་སྙན་གྲགས་ཆེན་པོ་ཡོད་པ་དེ་གོ་བྱས། ཨ་ནི་ཁོ་རང་གི་སློབ་མ་16་ཆོས་ཉན་གར་བཏང་བ་རེད། ཆོས་ཉན་གར་བཏང་བྱས་ནས་ཨ་ནི་སློབ་མ་16་དེ་ཆུ་བོ་གོ་དཱ་ཝ་རི་གི་སྟོད་རྒྱུད་ཀྱི་ས་ཆ་པྲ་ཏིཤ་ཐ་ན་ཟེར་ཡ་དེའམ་ཡང་ན་པི་ཐན་ཟེར་ཡ་དེ་ནས་ཐོན་བྱས་ནས་ཨ་ནི་ལྷོ་ལམ་བརྒྱུད་བྱས་ནས་ཨུ་ཇི་ཡ་ནི་ཟེར་ཡ་དང་། ད་ནང་བཞིན་བི་དེ་ཤ་ཟེར་ཡ་དང་། ཀོ་ཤམ་བི་ཟེར་ཡ་དང་། ཤཱཀྱ་ཟེར་ཡ་སོགས་པ་དེ་འདྲའི་གི་ས་གནས་མང་པོ་ཅིག་བརྒྱུད་བྱས་ཨ་ནི་མཐའ་མ་དེ་ལ་ཡང་མཉན་ཡོད་ལ་ཡང་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡང་སླེབས་པ་རེད་ཟེར་ཡ་ཅིག་དེ་འདྲའི་གི་གཏམ་རྒྱུད་ཅིག་ད་གང་ལྟར་དེ་འདྲའི་སྐོར་ཅིག་ད་ལྟ་དེ་གནས་བརྟན་སྡེ་པའི་གི་གཞུང་དེའི་ནང་དེ་འདྲ་གསུངས་ཡོད་རེད། སྐབས་དེ་དུས་ཙ་ནས་ད་ལྟ་བྲམ་ཟེ་བྷ་བ་རི་ཟེར་ཡ་དེ་གི་སློབ་མ་16་དེ་ཨ་ནི་སངས་རྒྱས་མཇལ་ཁར་ཕྱིན་པའི་འགྲོ་དུས་ཙ་དེ་ལམ་ཁ་འདྲ་པོ་དེ་ག་འདྲ་ཅིག་རེད་ཟེར་ལབ་ན་ངས་ཁྱེད་རང་ཚོ་སྤྱན་འབུལ་ཞུ་བ། དེ། ད་ཁོ་ཚོ་དཀའ་ལས་ཞེ་པོ་བརྒྱབ་བྱས། མར་འོག་དེ་ལ་མུམ་བའི་ཟེར་ཞིག་འདུག་བ། མུམ་བའི། དེ་ད་ལྟ་དེ་ཆུ་བོ་གོ་དཱ་ཝ་རི་ཕྱོགས་ལ་ཡོད་བསྡད་པ། ད་དེ་རེད་ཤག་སྟོད་རྒྱུད་ལ་ཆགས་བསྡད་པ། པྲ་ཏི་ཤི་ཐ་ན་ཟེར་དེ། པྲ་ཏི་ཤི་ཐ་ན་ཟེར་དེ་དེ་ཡོད་པ་ཅིག་ད་པྲ་ཏི་ཤི་ཐ་ན་ནི་འགོ་བཙུགས་ཅིག་དཀའ་ལས་བརྒྱབ་ཅིག་སླེབས་ཡོང་དུས་ཙམ་པ་སྐོར་ར་བརྒྱབ་སྐོར་ར་བརྒྱབ་ཞེ་པོ་ཅིག་སྐོར་ར་བརྒྱབ་བྱས། ཨ་ནི་ཐ་མ་ཐ་མ་དེ་ལ་ཡ་དེ་མཉན་ཡོད་ལ་སླེབས་པ་རེད། ཀོ་ས་ལ་སླེབས་པ་རེད། ག་ས་ཀོ་ཀ་ཀོ་ཀ་ཏ། ཀོ་ལ་ཀ་ཏ། དེ་ཀོ་ལ་ཀ་ཏ་ཐག་ཉེ་བ་རེད་འདུག་བ། ཀོ་ས་ལ་ལ་ཡང་སླེབས་པ་རེད། སངས་རྒྱས་མཇལ་ག་སླེབས་པ་རེད། ད་དེ་གི་ལམ་ཁ་ལ་དཔེ་སྐོར་ར་ཞེ་པོ་བརྒྱབ། ད་གང་ལྟར་དཀའ་ལས་འདུག་བ། ལྷོ་ཕྱོགས་ནས་ཕར་བྱང་ཕྱོགས་ལ་འགྲོ་ཡག་ལ་སྐབས་དེ་དུས་ཙང་ནས་དཀའ་ལས་ཡོད་པ་ཤག་དཀའ་ལས་དེ་འདྲ་ཡོད་པ་ཤག་གང་ལྟར་ཡང་ད་ལྟ་བྲམ་ཟེ་བར་བ་རི་ཟེར་ཡ་དེ། བར་བ་རི་ཟེར་ཡ་དེ་གིས་ཨ་ནི་སློབ་མ་16་ཨ་ནི་སངས་རྒྱས་སྐུ་མདུན་ལ་ཡང་བཏང་བྱས། ཨ་ནི་སངས་རྒྱས་ལ་ཡང་སྐབས་དེ་དུས་ཁོ་རང་སངས་རྒྱས་མཇལ། ཨ་ནི་སངས་རྒྱས་ལ་དྲི་བ་དྲིས་ལན་ཞུས། དེ་ཚོའི་གི་དྲི་བ་དྲིས་ལན་ཞུས་པའི་ནང་དོན་དེ་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་དེའི་ནང་ལོགས་ལ་ཡང་འཁོད་དུ་ཡོད་རེད། ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་ཡ་དེ་གི་སྐད་ཡིག་དེ་ཨ་ནི་པཱ་ལིའི་གི་བརྡ་སྤྲོད་རྙིང་པ་ཟེར་ན་འདྲ་འདུག་སྐད་ཡིག་རྙིང་པ་ཅིག་གི་རྣམ་པའི་ཐོག་ལ་ཡང་ཡོད་པ་བྱས། དེ་དང་མདོ་སྡུད་པའི་ནང་གི་ཚོམས་བཞི་པ་དེ་རྒྱལ་མཚན་གྱི་ཚོམས་ཟེར་ཆོག་རྒྱལ་མཚན་གྱི་ཚོམས་ཟེར་ཡ་དེ་དང་ད་ལྟ་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་ཡ་དེ་ཚོམས་གཉིས་པོ་དེ་མཉམ་དུ་བྱུང་བ་ཡིན་པ་ཅིག་ཞིབ་འཇུག་པ་ཚོས་འདོད་ཀྱི་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ན་དེའི་གི་ཚོམས་གཉིས་པོ་དེ་ལུང་སྡེ་བཞིའི་ནང་གི་ཅིག་ནང་ནས་བརྩམས་ཆོས་ཐོག་མའི་གྲས་ཟེར་ན་འདྲ། ལུང་སྡེ་བཞིའི་ནང་གི་ནང་ན་ད་ཅིག་བྱུང་སྔ་ཤོས་ཀྱི་གྲས་འདྲ་པོ་ཅིག་ལ་ཡང་བརྩི་གི་ཡོད་རེད། ད་ཡིན་ན་ཡང་མཁས་པ་ཁ་ཤས་ཀྱིས་དེ་ལ་ཡང་དོགས་པ་ཟ་གི་ཡོད་རེད། དོགས་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བརྡ་སྤྲོད་དེ་རྙིང་པ་ཡིན་ན་ཡང་། དེ་མྱ་ངན་མེད་ཀྱི་ད་ལྟ་བརྡ་སྤྲོད་རྙིང་པ་རེད་ཟེར་ལབ་ཀྱི་ཡོད་རེད་པ། སྐད་ཡིག་རྙིང་པ་ཅིག་གི་ཐོག་ལ་ཡོད་རེད་ཟེར་ལབ་ཀྱི་ཡོད་རེད་པ། སྐད་ཡིག་རྙིང་པ་ཡིན་ན་ཡང་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་གི་ཡི་གེ་དང་བསྡུར་བ་ཡིན་པས་ན། ཨ་ནི་ཁོང་གཉིས་ག་རེ་སྔ་ཡོད། རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་གི་ཡི་གེ་དེ་སྔ་ཡོད་དང་། ད་ལྟ་ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་ཡ་དེ་གི་ཨ་ནི་སྐད་དེ་སྔ་ཡོད། ཐག་གཅོད་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་བརྡ་སྤྲོད་རྙིང་པ་ཡིན་པ་ཙམ་ལ་བརྟེན་བྱས་ནས་ཕ་རོལ་ཏུ་ཕྱིན་པའི་ཚོམས་ཟེར། ཕ་རོལ་ཏུ་བགྲོད་པའི་ཚོམས་ཟེར་ཡ་དེ་ཨ་ནི་སངས་རྒྱས་ཞལ་བཞུགས་སྐབས་ཀྱི་བརྩམས་ཆོས་ཡིན་པ་ཐག་གཅོད་བྱས་པ་ཡིན་ན་ཏོག་ཙམ་ཞིག་ཨུ་ཚུགས་བྱས་པའི་རྣམ་པ་འདྲ་པོ་ཅིག་མཐོང་གི་འདུག་ཟེར་ཅིག་དེ་འདྲས་ཀྱི་སྐད་ཆ་བཤད་མཁན་དེ་འདྲས་ཀྱི་ཞིབ་འཇུག་པ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་ལྟ་གོང་དུ་ཞུས་པའི་གི་ད་སློབ་མ་16་མཉན་ཡོད་ལ་ཡང་ཕྱིན་པ་རེད་ཟེར་ཡག་གི་སྐོར་དེ། ད་ལྟ་བཞི་ཡི་ཚིགས་སུ་བཅད་པ་ཟེར། ཕ་རོལ་ཏུ་བགྲོད་པའི་གི་ཚོམས་ཀྱི་ནང་གི་ད་དང་པོ་གླེང་གཞིའི་གི་ཚོད་རེད། གླེང་གཞིའི་གི་ཚིགས་བཅད་ཀྱི་ཚོད་རེད་པ་དེ་ཆགས་བསྡད་ཡོད་ས་རེད། ད་གླེང་གཞིའི་གི་ཚིགས་བཅད་དེ་བཞི་ཡི་ཚིགས་བཅད་ཟེར་འམ་ཡང་ན་གླེང་གཞིའི་གི་ཚིགས་སུ་བཅད་པ་དེ། དངོས་གཞི་ཕ་རོལ་ཏུ་བགྲོད་པའི་ཚོམས་ཁོ་རང་ལས་དེ་དུས་ཚོད་ཕྱིས་འདྲ་པོ་ཅིག་ལ་བརྩམས་འདུག་བྱས་བྱས་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ག་རེ་ཟེར་ན་གླེང་གཞིའི་གི་ཚིགས་བཅད་དེ་ཨ་ནི་ཕྱིས་སུ་གྲུབ་པ་བྱས། ཕ་རོལ་ཏུ་བགྲོད་པའི་ཚོམས་ཀྱི་དངོས་གཞིའི་གི་ད་གཞུང་དེ་སྔོན་ལ་བྱུང་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་དེའི་རྒྱུ་མཚན་ལ་བརྟེན་ནས་བཞི་ཡི་ཚིགས་སུ་བཅད་པ་ཟེར་ཡ་དེ་ནང་གི་ནང་དོན་འམ་བརྗོད་བྱ་དེ་ཙམ་ཞིག་ལ་བརྟེན་བྱས་ནས་ཨ་ནི་སངས་རྒྱས་བཞུགས་པའི་སྐབས་ལ་ཡ་ག་རེ་ཟེར་ཁོང་གི་སྙན་གྲགས་དེ་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་དེ་ཚོ་ལ་ཡ་ག་རེ་ཟེར་དེ་ཁྱབ་པ་རེད་ཟེར་ཡ་དེ་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་ཞིག་རྒྱུ་མཚན་གྱིས་མ་འདང་བ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། གང་ལྟར་ཡང་གང་ལྟར་དེ་འདྲ་ཅིག་གི་སྐོར། དེ་འདྲ་ཅིག་ད་གང་ལྟར་ཅིག་གསུང་རྒྱུན་ཟེར་ན་འདྲ་འདུག་ཡང་ན་དེ་འདྲ་ཅིག་གི་སྐོར་དེ་ཡིག་ཆ་འདྲ་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་མདོར་ན། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་ཨ་ནི་ཐོག་མར་རྒྱ་གར་གྱི་ལྷོ་ནུབ་ཕྱོགས་ལ་ཡང་རྒྱ་སྐྱེད་བྱུང་ཡོད་པ་བྱས། ད་དེ་རྒྱ་སྐྱེད་བྱུང་ཡོད་པའི་གི་དཔེ་མཚོན་ནམ་ཡང་ན་དཔང་རྟགས་འདྲ་པོ་གསལ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱལ་པོ་མྱ་ངན་མེད་ཀྱི་སྲས་མ་ཧིན་དྷ་ར་ཟེར་ཏེ། ད་དེ་བོད་སྐད་ནང་ལོགས་ལ་དབང་ཆེན་ལྡེ་འདྲ་ཅིག་ལབ་ཀྱི་མི་འདུག་གས། གང་ལྟར་བྱས་ནས་མ་ཧིན་དྷ་ར་ཟེར་ཡ་དེ་སྐུ་འཁྲུངས་ས་དེ་ཨུ་ཇི་ཡ་ནི་ཟེར་ཡ་དེ། ད་ལྟ་མ་ཧཱ་ཀ་ཏ་ཡ་ན། ཀ་ཏ་ཡ་ནི། ཀ་ཏ་ཡ་ན་ཆེན་པོ་དང་འཁྲུངས་ཡུལ་གཅིག་པ་ཡིན་པ་བྱས། དེ་ནས་མ་ཧིན་དྷ་ར་གིས་ནང་པ་སངས་རྒྱས་པའི་ཆོས་དེ་སིང་ག་ལའམ་ད་དེང་སང་གི་ཤྲི་ལང་ཀ་ལ་ཡང་དར་སྤེལ་བྱས་པ་རེད་གསུང་གི་ཡོད་རེད་པ། དེ་དར་སྤེལ་བྱེད་ཡག་གི་དམ་པའི་ཆོས་དེ་ཨ་ནི་པཱ་ལིའི་སྐད་དུ་བཞུགས་ཡོད་པ་བྱས་རེད་པ། ད་དེང་སང་མཁས་པ་དེ་འདྲས་ཀྱིས་མྱ་ངན་མེད་ཀྱི་རྡོ་རིང་གི་ངོས་ལ་བྲིས་བཞག་པའི་ཡི་གེ་དང་། ཨ་ནི་མ་ཧིན་དྷ་ར་གིས་སིང་ག་ལ་ལ་ཡང་དར་སྤེལ་བྱས་པའི་སྐབས་ཀྱི་བེད་སྤྱོད་གནང་ཡག་གི་པཱ་ལིའི་སྐད་དེ་གཉིས་བར་བསྡུར་ཡོང་དུས་ཙང་ནས། ཨ་ནི་པཱ་ལིའི་སྐད་དེ་ག་འདྲ་ཞིག་རེད་འདུག་ལབ་ཡིན་ན། པཱ་ལིའི་སྐད་དེ་ཀ་ཐི་ཨ་ཟེར་ཡག་གི། ཀ་ཐི་ཨ་ཝར་ཟེར་ཡག་གི་ཉེ་འཁོར་གྱི་གླིང་ཕྲན་གི་ནར། གི་ནར་ཟེར་ཡག་ཅིག་གི། རྡོ་རིང་གི་ཡི་གེ་དང་ཐག་ཉེ་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་བརྟེན་བྱས་ནས་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་དུས་སྐབས་ལ་ཡ་ས་གནས་དེ་ལ་ཡ་དམ་པའི་ཆོས་ཧ་ཅང་དར་ཁྱབ་ཆེན་པོ་བྱུང་ཟིན་པ་ཅིག་ཡིན་པ་ཅིག་བཤད་ཐུབ་ཀྱི་ཡོད་རེད། ད་དེ་འདྲ་བཤད་ཀྱི་ཡོད་པ་འདྲ། ད་གཤམ་ལ་ཡང་། སྐབས་དེ་དུས་ཀྱི་ཨ་ནི་ནང་པའི་གི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་། ད་ག་རེ་ཞུ་དགོས་རེད། ད་ཅིག་མི་མཐུན་པའི་གི་རྩོད་པ་དང་། ད་ནང་བཞིན་གྱི་རྩ་བའི་སྡེ་པ། ད་ཕྱིས་སུ་རྩ་བའི་སྡེ་པ་གྱེས་པ་རེད་པ། རྩ་བའི་སྡེ་པ་གྱེས་དགོས་ཡག་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ག་རེ་ཡིན་པ། དེ་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། དེ་ལ་ཡང་། འཇར་པན་གྱི་མཁས་པ་ཨུ་མ་ཏ་ཀྱོ་ཁེ་ཟེར་ཡག་དེ། དེ་འདྲ་ཅིག་གི་ད་འཇར་པན་མཁས་པ་ཅིག་ཡོད་པ་རེད། ཁོང་གིས་དགོངས་ཚུལ་བྱས་པ་ཡིན་ན། ཨ་ནི། ད་གོང་དུ་ཞུས་པ་ནང་བཞིན་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ད་ཅིག་ལོ་ངོ་100འམ་ཡང་ན་200ལྷག་ཙམ་ཅིག་གི་རིང་ལ་ཡང་རྒྱ་གར་གྱི་ཆབ་སྲིད་ཀྱི་ཁོར་ཡུག་ལ་ཡང་འགྱུར་བ་མང་པོ་ཕྱིན་ཡོད། རྒྱལ་རབས་ལ་འཕོ་འགྱུར་མང་པོ་བྱུང་བ། ད་དེ་ད་གིན་གོང་དུ་ཞུས་ཟིན་པ་ཡིན་པ། ད་སངས་རྒྱས་ད་མྱ་ངན་ལས་འདས་པའི་སྐབས་ལ་ཡང་ཕལ་ཆེར་རྒྱལ་པོ་མ་སྐྱེས་དགྲ་ཡིན་པ་བྱས། མ་ག་དྷ་ལ་ཆ་མཚོན་པ་ཡིན་ན་རྒྱལ་པོ་མ་སྐྱེས་དགྲ་བྱས། ད་རྒྱལ་པོ་མ་སྐྱེས་དགྲའི་རྗེས་ལ་ཡང་ད་ཅིག་ག་རེ་ཞུ་དགོས་རེད་ད། ཤི་ཤུ་ནག་གི་རྒྱལ་རབས་རྒྱལ་རྒྱུད་ཟེར་ཡག་འདྲ་པོ་དང་། ཨ་ནི་དེའི་རྗེས་ལ་ནཱན་དའི་རྒྱལ་རྒྱུད་ཟེར་ཡག་འདྲ་པོ་དང་། ཨ་ནི་དེའི་རྗེས་ལ་ཡང་ཨ་ནི་རྨ་བྱའི་རྒྱལ་རྒྱུད་ཟེར་ཡག་འདྲ་པོ་དེ་འདྲའི་ད་རྒྱལ་རབས་མང་པོ་བྱུང་འདུག་དེ་ནས་མར་བྱས་ནས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་བར་དུ་ལ་ད་ག་ན་མི་རབས་མང་པོ་ཞིག་ཕྱིན་འདུག་མི་རབས་མང་པོ་ཕྱིན་འདུག་ད་ག་ནང་བཞིན་དུས་ཡུན་དེའི་རིང་ལ་ཡང་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་དར་ཁྱབ་དང་རྒྱ་སྐྱེད་ད་གོ་ག་ལ་གང་འཚམ་ཅིག་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་བསམ་བློ་ཞིབ་ཕྲ་བཏང་པ་ཡིན་ན་ལོ་100འམ་200ལབ་ཡོང་དུས་ཙང་ནས་དུས་ཚོད་རིང་པོ་ཆགས་བསྡད་ཡོད། དེའི་ནང་ལོགས་ལ་ད་འགྱུར་བ་མང་པོ་ཅིག་འགྲོ་སྲིད་ཀྱི་རེད། དཔེར་ན་ང་ཚོའི་གི་ད་ལྟ་ཅིག་བསམ་བློ་བཏང་པ་ཡིན་ན། དཔེར་ན་ང་ཚོས་མར་དུས་རབས་18པ་དང་དུས་རབས་19པའི་གི་གནས་ཚུལ་བསམ་བློ་བཏང་ཡོང་དུས་ཙང་། ཕྱི་ལོགས་རྒྱབ་ནས་གནས་ཚུལ་བསམ་བློ་བཏང་ཡོང་དུས་ཙང་། དུས་རབས་19པ་དུས་རབས་18པ་ལབ་ཡོང་དུས་ཙང་སྔ་པོ་འདྲ་པོ་ཅིག་ཡིན་པ་ཅིག་སྔ་པོ་ཞེ་པོ་ཅིག་ཡིན་པ་ཅིག་ང་ཚོའི་བར་དུ་ལ་ཡ་ཅིག་དུས་ཚོད་མང་པོ་ཅིག་གི་བར་དུ་ཆོད་ཡོད་པ་འདྲ་པོ་ཅིག་དེ་འདྲའི་གི་ཚོར་སྣང་ཡོང་གི་འདུག་ད་ལོ་100་200ལབ་ཡོང་དུས་ཙང་སྔ་པོ་ཞེ་པོ་ཅིག་ཡིན་པ་འདྲ་པོ་ཅིག་དེ་འདྲའི་ཚོར་སྣང་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ལོ་100འམ་200ལྷག་དེ་འདྲ་ཅིག་གི་རིང་ལ་ཡ་ནང་པའི་དགེ་འདུན་གྱི་སྡེའི་ནང་ལོགས་ལ་ད་འགྱུར་བ་མང་པོ་ཅིག་འགྲོ་ཆོག་གི་རེད་པ། ད་ག་ནང་བཞིན་དཀའ་རྙོག་མང་པོ་ཅིག་བྱུང་ཡོད་པ་བྱས། ད་ག་ནང་བཞིན་ཅིག་ཕན་ཚུན་མི་མཐུན་པའི་རྣམ་པ་དེ་ཚོ་ཡིན་ན་ཡང་ད་ཅིག་སྔར་ལས་ཅིག་ག་རེ་ཞུ་ཅིག་ཇེ་གསལ་དུ་འགྲོ་ཡག་འདྲ་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་འདྲ་བོའི་གི་ཅིག་ནང་པའི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡ་ཅིག་འགྱུར་བ་འགྲོ་ཡག་དང་མི་མཐུན་པ་བྱུང་ཡག་དེ་ཡང་ ཅིག་ག་རེ་ཞུ་དགོས་རེད་ད། ཕྱོགས་གཅིག་ཙམ་ནས་མི་མཐུན་པ་བྱུང་བ་ཙམ་མ་ཡིན་པ། ཕྱོགས་མང་པོ་ཅིག་ནས་ཨ་ནི་མི་མཐུན་པ་བྱུང་བསྡད་པ་ཅིག་རེད་བ། ལྟ་བ་དང་སྤྱོད་པ་དང་ད་གང་ལྟར་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་མི་མཐུན་པ་ཆགས་བསྡད་ཡོད་པ་ཅིག་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡོད་རེད། ཐ་ན་ད་ག་རེ་བྱུང་བ་རེད་ཟེར་ན། ཐ་ན་ཅིག་ག་རེ་རྩ་བའི་སྡེ་པ་ཁ་གྱེས་དགོས་ཡ་ཅིག་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་རྦད་དེ་ཁ་ཁ་སོ་སོ་ཆགས་དགོས་ཡ་རེད་པ་ཅིག་འདི་ཅིག་གནས་སྟངས་ཅིག་བྱུང་ཡོད་རེད། དེ་འདྲས་བྱས་བྱས་ག་ད་ད་དེ་འཇར་པན་མཁས་པ་ཁོ་རང་གི་དགོངས་ཚུལ་དེ་རེད། ད་གཤམ་ལ་ཡང་ང་ཚོ་ད་ག་རེ་ཞུ་ཡ་ཡིན་ཟེར་ན། བཀའ་བསྡུ་གཉིས་པ་དང་རྩ་བའི་སྡེ་པ་མ་གྱེས་གོང་ལ་ཡང་། བཀའ་བསྡུ་གཉིས་པ་མ་བྱུང་གོང་། རྩ་བའི་སྡེ་པ་མ་གྱེས་གོང་ལ་ཡང་། ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེའི་གནས་སྟངས་དང་། ཨ་ནི་དགེ་འདུན་གྱི་སྡེའི་ནང་ལོགས་ལ་ཡང་ཅིག་མི་མཐུན་པའི་གི་ད་ག་རེ་ཞུ་ཅིག་རྣམ་པ་འདྲ་ག་འདྲ་བྱུང་ཡོད་རེད་ཟེར་བྱས་དེ་ངོ་སྤྲོད་ཞུ་ཡ་དེ་ཡིན། ད་དེ་ཡང་ཅིག་ཆོས་ལུགས་ཅིག་རེད་བ། ད་དེ་ཡང་ཆོས་ལུགས་ཅིག་མུ་མཐུད་གནས་ཡག་ལ་ཡང་ག་རེ་དགོས་པ་རེད་བ། སྔོན་ལ་ང་ཚོས་ཅིག་བསམ་བློ་བཏང་པ་ཡིན་ན་ཆོས་ལུགས་ག་འདྲ་ཅིག་ཡིན་ན་ཡང་རེད་བ། ཆོས་ལུགས་ག་འདྲ་ཅིག་ཡིན་ན་ཡང་དེ་མུ་མཐུད་ནས་ཅིག་ག་རེ་ཞུ་ད། འཇིག་རྟེན་ཐོག་ལ་ཡང་གནས་དགོས་ཡོད་པ་ཡིན་ན། དེ་ལ་ཡང་ཆ་རྐྱེན་གསུམ་ཚང་དགོས། ཆ་རྐྱེན་གསུམ་ག་རེ་ཚང་དགོས་རེད་ཟེར་ན། ཆོས་དེ་སྟོན་པ་པོ། རེད་བ། ཆོས་དེ་སྟོན་པ་པོ་ཅིག་ཆོས་ལུགས་ག་རེ་ཡིན་ན་ཡང་སྟོན་པ་པོ་མེད་པ་ཡོད་མ་རེད། ཆོས་དེ་སྟོན་པ་པོ་ཡིན་པ་ཅིག་ཨ་ནི་ཆོས་སྟོན་པ་པོ་དེ་གིས་བསྟན་པའི་ཆོས་ཅིག་དགོས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དེ་གཉིས་གཅིག་པོ་ཡོད་པ་ཕན་གྱི་ཡོད་མ་རེད། ཆོས་ལུགས་དེ་གི་རྗེས་འབྲང་པ་ཅིག་དགོས་ཡོད་རེད་བ། ཆོས་ལུགས་དེ་གི་རྗེས་འབྲང་པ་མེད་པ་ཡིན་ན་ཨ་ནི་ཆོས་ལུགས་ཟེར་ཡ་དེ་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་སྟོན་པ་པོ་བྱས། དེས་བསྟན་པའི་ཆོས་བྱས། ཨ་ནི་ཆོས་ལུགས་དེ་གི་རྗེས་འབྲང་པ་བྱས་བྱས་ད་ག་འདྲ་དེ་འདྲ་བའི་ཆ་རྐྱེན་གསུམ་དེ་ཚང་དགོས་ཡོད་རེད། ནང་པ་སངས་རྒྱས་པའི་ནང་ལོགས་ལ་ཡ་ཨ་ནི་ད་དེ་གི་ཚབ་འདྲ་པོ་དེ། ད་དེ་གི་མཚོན་བྱེད་འདྲ་པོ་དེ་ག་རེ་ཟེར་ན། ཆོས་སྟོན་པ་པོ་དེ་སངས་རྒྱས་རེད། དེས་བསྟན་པའི་ཆོས་དེ་ད་ཆོས་དམ་པའི་ཆོས་དེ་རེད། དེ་ནས་ཆོས་ལུགས་དེ་གི་རྗེས་འབྲང་པ་དེ་ག་རེ་རེད་ཟེར་ན་དགེ་འདུན་རེད་བ། དེ་ནས་ད་ང་ཚོ་དཀོན་མཆོག་གསུམ་ཟེར་ཡ་དེ་གང་ལྟར་ང་ཚོ་ཅིག་ག་རེ་ནང་པ་སངས་རྒྱས་པའི་གི་ད་རྩ་བ་ཨ་མ་འདྲ་པོ་དེ་དཀོན་མཆོག་གསུམ་ལ་ཡང་ལྟོས་བསྡད་པ་འདྲ་པོ་ཆགས་བསྡད་ཡོད་རེད། ད་དཀོན་མཆོག་གསུམ་པོ་དེ་ཡང་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་དཀོན་མཆོག་དེ་ནི་ཆོས་སྟོན་པ་པོ་ཡིན་པ་བྱས། ད་དཀོན་མཆོག་གསུམ་གྱི་རྩ་བ་ཟེར་ན་འདྲ་འདུག་ད་ག་ད་དཀོན་མཆོག་གསུམ་གྱི་ནང་ལོགས་ནས་ད་རྩ་བ་འདྲ་པོ་དེ། རྩ་བ་བཙུགས་མཁན་འདྲ་པོ་དེ་སངས་རྒྱས་དཀོན་མཆོག་དེ་ཆགས་བསྡད་ཡོད། ད་ཆོས་ཟེར་ཡ་དེ་ག་རེ་རེད་ཟེར་ན། ད་གཙོ་བོ་དེ་འཇིག་རྟེན་ཕལ་པའི་སྤྱོད་ཡུལ་ལས་འདས་པ། སྤྱིར་བཏང་གི་འཇིག་རྟེན་ཕལ་པ་དང་མི་འདྲ་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ད་ཅིག་ཐུགས་ཀྱི་གཤིས་ཀ་དང་། ཨ་ནི་ད་ག་ནང་བཞིན་གྱི་མཁྱེན་རབ་ཟེར་ན་འདྲ་འདུག་ཐུན་མོང་མ་ཡིན་པའི་ད་ཅིག་ཤེས་རབ། དེ་ཚོ་དམ་པའི་ཆོས་ཀྱི་བསྟན་བྱ་གཙོ་བོ་དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་ཀྱི་གཤིས་ཀ་དང་། ད་ག་ནང་བཞིན་མཁྱེན་རབ། ཤེས་བྱ་ཐམས་ཅད་མཁྱེན་པའི་མཁྱེན་རབ་ཟེར་ན་འདྲ་འགྲིག་གི་འདུག་གང་ལྟར་ཅིག་བདེན་བཞིའི་བླང་དོར་མཁྱེན་པའི་མཁྱེན་རབ་ཟེར་ན་འགྲིག་གི་འདུག་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་དེ་དམ་པའི་ཆོས་ཀྱི་བསྟན་བྱ་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། ད་དད་ལྡན་པ་རྣམས་ཀྱི་དད་པ་བྱེད་དགོས་ཡ་དེ་ཡང་གཙོ་བོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཅིག་ཐུན་མོང་མ་ཡིན་པའི་ཐུགས་ཀྱི་གཤིས་ཀ་འདི་འདྲ་ཅིག་ཡོད་རེད་ཟེར་བ། གཞན་ལ་མེད་པའི་གི་ད་མཁྱེན་པ་དང་ཤེས་རབ་འདི་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་དད་པ་བཞག་གི་ཡོད་རེད་བ། ད་སངས་རྒྱས་དེ་འདྲ་ཅིག་ཡོད་པ་དེ་ལ་བརྟེན་ནས་ཨ་ནི་ནང་པ་སངས་རྒྱས་པའི་གི་དགེ་འདུན་ལ་ཡང་ཅིག་དོན་སྙིང་ཕུན་སུམ་ཚོགས་པ་འདྲ་ཅིག་ཡོང་གི་ཡོད་རེད། ད་སངས་རྒྱས་དེ་འདྲ་ཅིག་མེད་པ་ཡིན་ན་ནང་པ་སངས་རྒྱས་པའི་གི་དགེ་འདུན་བྱེད་ཡ་ལ་ཁོ་དམིགས་བསལ་གྱི་ཅིག་དོན་དག་འདྲ་པོ་ཅིག་དང་སྙིང་པོ་འདྲ་པོ་ཅིག་ཡོང་གི་ཡོད་མ་རེད། ད་ག་ནང་བཞིན་གྱི་སངས་རྒྱས་དེ་འདྲ་བའི་གི་ད་ཅིག་མཁྱེན་པ་དང་བརྩེ་བ་ལྡན་མཁན་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་བཤད་པའི་སྐབས་ལ་ཡིན་ན་ཡང་སྟོན་པ་སངས་རྒྱས་འདི་འདྲ་ཅིག་ཡོད་རེད་ཟེར་ཅིག་ཁོ་བཤད་ཡ་ཡོད་བསྡད་པ་ཅིག་ཆོས་ལ་ཡང་འབྱུང་ཁུངས་དང་བརྒྱུད་པ་དེད་ས་ཡོད་མཁན་འདྲ་པོ་ཅིག་དང་། ད་ག་ནང་བཞིན་ཆོས་ཉམས་ལེན་བྱས་པ་ཡིན་ན་དེ་གི་ཅིག་དམིགས་ཡུལ་གཏད་ས་འདྲ་པོ་ཅིག་ང་ཅིག་ཆོས་ཉམས་ལེན་བྱས་བྱས་ད་སངས་རྒྱས་བཅོམ་ལྡན་འདས་འདྲ་པོ་ཅིག་བྱེད་ཡ་ཡིན་བསམ་བསམ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་དམིགས་ཡུལ་གཏད་ས་འདྲ་པོ་ཅིག་དང་། ད་དཔེ་ལེན་ས་འདྲ་པོ་ཅིག་བྱུང་དུ་ཡོད་རེད། ད་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་དེ་ཁོ་རང་ད་དགོངས་པ་རྫོགས་སོང་། དགོངས་པ་རྫོགས་ཚར་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱེད་མཁན་དེ་ཚོས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་དེ་པའི་ད་ག་རེ་ཡིན་ན་ད་སྤྱིར་བཏང་ནམ་རྒྱུན་ཁོ་རང་འགྲོ་བ་མིའི་འགྲོ་སྟངས་ལ་ཅིག་རེད་འདུག་བ། དེ་ཁོ་མི་དེ་གསོན་པོ་བསྡད་བསྡད་པའི་སྐབས་ལ་ཡ་ཞེ་དྲག་རང་རིན་ཐང་མ་བཞག་བྱས། ད་ཡིན་ནའི་མི་དེ་ཤི་ཚར་བའི་སྐབས་ལ་ཡ་ད་ཚང་མ་ལོ་ཅིག་དེ་ལ་ཡ་དྲན་གསོ་བཏང་བསྡད་ཡ་འདྲ་པོ་ཅིག་དང་། ད་དེ་ཞེ་པོ་ཅིག་དྲན་བསྡད་ཡ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་ནང་བཞིན་བྱས་བྱས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ད་མི་མང་པོ་ཞེ་པོ་ཅིག་གིས་འོ་ད་སངས་རྒྱས་དེ་འདྲས་ཀྱི་དཔེ་རྩ་ཆེན་པོ་རླབས་ཆེན་པོ་རླབས་ཆེན་གྱི་སངས་རྒྱས་དེ་འདྲས་ཅིག་བྱོན་པ་རེད། ད་དེ་ཅིག་དེ་ཅིག་མཇལ་ཡག་བྱུང་ན་བསམ་བསམ་འགྲོ་རེད་པ། ད་དེ་འདྲས་ཀྱི་དཔེ་ཅིག་སངས་རྒྱས་ལ་དྲན་གསོ་བྱེད་མཁན་དང་སངས་རྒྱས་མཇལ་འདོད་ཡོད་མཁན་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་ཚོ་སངས་རྒྱས་དངོས་སུ་མཇལ་ཡག་མེད་པ་ཡིན་ཙང་། ད་དེ་དྲན་པའི་གི་རྟེན་འདྲ་པོ་དེ་གཙོ་བོ་སྟོན་པའི་གི་རིང་བསྲེལ་དང་། ད་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱོན་བཞུགས་གནང་མྱོང་སའི་གི་ས་ཆ་དེ་ཚོ་རེད་པ། ད་ནང་བཞིན་དམིགས་བསལ་དུ་སངས་རྒྱས་ཁོ་རང་གི་ཤུལ་དུ་བཞག་བཞག་པའི་གི་ད་བཀའ་ལུང་ཟེར་ནའི་འདྲ་འདུག་ཆོས་གདམས་ངག་དེ་ཚོ་ད་གང་ལྟར་དྲན་པའི་གི་རྟེན་འདྲ་པོ་དེ་གཙོ་བོ་དེ་ཆགས་བསྡད་ཡོད། ལྷག་པར་དུ་སངས་རྒྱས་ཁོ་རང་གི་ཞལ་ཆེམས་ལ་ཡང་། མ་འོངས་པ་ལ་སློབ་མ་ཚོས་ཀྱི་ཨ་ནི་ཆོས་དང་འདུལ་བ་ལ་ཡང་སྟོན་པར་འཛིན་དགོས་ཡོད། ད་སྤྱིར་བཏང་ནམ་རྒྱུན་དུ་ང་ཚོའི་གསུང་སྟངས་དེ་ལ་ཡང་འདུལ་བ་ལ་སྟོན་པར་འཛིན་དགོས་ཡོད་གསུངས་རེད་པ། ད་གང་ལྟར་ཕལ་ཆེར་དེའི་ནང་ལོགས་ལ་ཅིག་གསུང་སྲོལ་གཞན་དག་ཅིག་ལ་ཆོས་དང་འདུལ་བ་གཉིས་ཀ་ལ་སྟོན་པར་འཛིན་དགོས་ཡོད་གསུངས་ན་གསུངས་མེད་འགྲོ། གང་ལྟར་ཁོང་གིས་མར་གསུངས་བཞག་རྒྱུ་མ། བསྟན་བཞག་པའི་དམ་པའི་ཆོས་དེ་ལ་ཡང་ཨ་ནི་དཔེ་སྟོན་པར་འཛིན་དགོས་ཡོད་ཅེས་གསུངས་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་སངས་རྒྱས་ལ་དད་པ་བྱེད་མཁན་དེ་གཙོ་བོ་ཅིག་སེམས་ཀྱི་གཏད་ས་འདྲ་པོ་ཅིག་དྲན་པའི་གི་རྟེན་འདྲ་པོ་དེ་གཙོ་བོ་དམ་པའི་ཆོས་དེ་ཆགས་བསྡད་ཡོད། ད་དམ་པའི་ཆོས་དེ་སེམས་ཀྱི་གཏད་སའམ་ད་གང་ལྟར་སངས་རྒྱས་མེད་པའི་མ་བཞུགས་པའི་སྐབས་ད་དམ་པའི་ཆོས་དེ་ད་ཅིག་སྐྱབས་དང་རེ་ས་འདྲ་པོ་དེ་དེ་གཅིག་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ད་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ལེན་ཚུལ་རེད་པ། དམ་པའི་ཆོས་ཀྱི་དགོངས་པ་ལེན་ཚུལ། ཨ་ནི་དམ་པའི་ཆོས་དེ་ག་འདྲ་བྱས་བྱས་ལག་ལེན་བསྟར་དགོས་རེད་ཟེར། ད་དེ་སྐད་ཆ་གནད་འགག་ཆེ་ཤོས་རེད། དྲི་བ་ག་སོ་གནད་ག་སོ་ད་ཅི་དོན་དག་གནད་འགག་ཆེ་ཤོས་རེད་པ། དེ་དེ་ཆགས་ཡོད། ད་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོད། དཀའ་ངལ་ག་རེ་ག་རེ་འཕྲད་ཡོད་རེད་ལབ་ཡིན་ན། དཀའ་ངལ་ག་རེ་འཕྲད་ཡོད་རེད་ཟེར། དང་པོ་དེ་ད་མུ་མཐུད་སྒྲུབ་པ་ཉམས་ལེན། ད་སྒྲུབ་པ་ཉམས་ལེན་ག་འདྲ་བྱེད་དགོས་རེད། ག་འདྲ་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། མངོན་པར་རྟོགས་པ་ཐོབ་ཐུབ་ཀྱི་རེད་ཟེར།